ད་ད་རེས་ཞོགས་ཀས་མིག་དམར་ང་གཉིས་ནི་ས་སྐྱ་གོང་མ་རིན་པོ་ཆེ་གི་དགོན་པ་ལ་མཇལ་ཁ་འགྲོ་བསྡད་ཡོད། དེ་ད་སླེབས་སོང་། གོང་མ་རིན་པོ་ཆེ། གོང་མ་རིན་པོ་ཆེ་མཇལ་སོང་། གོང་མ་རིན་པོ་ཆེ་མཇལ་གི་ད་བསོད་ནམས་འདུག་མི་འདུག་ལྟ་ཡ་རེད། ཨ་ནི་གོ་སྐབས་བཟང་པོ་རེད། གོང་མ་རིན་པོ་ཆེ་ཁ་སང་ཕེབས་ཚར་ཟིན་ས་རེད། ཡིན་ས་རེད། ད་ང་རང་ཚོ་བསམ་ཚུལ་རང་ཡིན། ད་ཧ་Oh, so the Sakya College, yeah. Sakya College. ཨ་རེ་གོང་མ་རིན་པོ་མ་རེད། གོང་མ་རིན་པོ་ཆེ་ས་སྐྱ་དགོན་པ་མཐའ་ཀླས་དགོན་པ་ཡག་པོ་བཞེངས་ཤག་སྐྱབས་རྗེ་གནས་ཆེན་རྡོ་རྗེ་གདན་ལ་གཟིགས་ན་ད་བླ་མ་དོ། སྐྱབས་སུ་སྐྱབས་སུ་སྐྱབས་སུ་སྐྱབས་སུ། ཧ་ལས་ཡག་པོ་བཞེངས་ཤག་ཁོང་རྣམ་པ་ཁ་སང་རང་ཕེབས་ཚར་ཟིན་ས་རེད། ད་ཚང་མ་གྲྭ་ཤག་གི་ནང་ལ་གྲྭ་པ་ཚོ་གདན་ས་དེ་ཚོ་གདན་གྲ་སྒྲིག་གནང་གི་འདུག་མཚན་བཏང་ཟིན། ང་ཟེར་རེད། དགོན་པ་ཧ་ལས་ཡག་པོ་ཤག་དགོན་པ། དགོན་པ་ཚ་བ་ཚ། ད་དེ་རྡོ་རྗེ་གདན་གྱི་ས་སྐྱ་གོང་མ་རིན་པོ་ཆེའི་དགོན་པ་རེད་ཤག་རྡོ་རྗེ་གདན་ཧ་ལས་པའི་དགོན་པ་ཡག་པོ་བཞེངས་ཤག་སྐྱབས་སུ། མ་ཤོག་ས་སྐྱ་གོང་མ་རིན་པོ་ཆེའི་དགོན་པ་དཔེ་མི་སྲིད་ཀྱི་འཆར་འགོད་འདི་ཡག་པོ་ཞིག་རེད། ཨ་ལས་ད་ལྟ་ཞོགས་པའི་དེ་ཚང་མ་འགྲིག་དང་འགྲིག་བཞིན་པའི་སྐབས་རེད་ཤག་ཁ་སང་ཕེབས་ཚར་ཟེར་འདུག་བླ་མ་རྣམ་པ་ཚང་མ་ལ་དེར་དུ་ནས་མ་ད་སྐུ་པར་དང་ཚང་མ་འགྲིག་དང་འགྲིག་བཞིན་པའི་ཚང་མ་གྲྭ་པ་ཚང་མ་ཕྱག་ལས་གནང་དང་གནང་བཞིན་པའི་སྐབས་རེད་འདུག་ད་ལྟ་ཕེབས་འདུག་དེ་མུ་མཐུད། དེ་ནས་ས་སྐྱ་གོང་མ་རིན་པོ་ཆེའི་ནང་ལོགས་ལ་ཡ་གཟིམ་ཆུང་མཇལ་ཁ་རག་སོང་། དེ་ག་ནི་ཟེར་དུ་ཟེར་ཟེར་ཡ་ཨ་ཧོ། དེ་ཏག་ཏག་ལས་ཙང་མཇལ་ཡ་རག་སོང་། རིན་པོ་ཆེ་པོ་དཔེ་འདུག་ཡག་པོ་དཔེ་འདུག་སྐྱབས་རྗེ་དང་རིན་པོ་ཆེ་ཡག་པོ་མཇལ་སོང་། ཞལ་ངོ་འདི་ཚོ་དཔེ་ཡག་པོ་འདུག་དགའ་བོ་བྱུང་། འོ་མ་དཔེ་ནང་སྐུ་ཕྲེང་18་རེད། ཁ་སང་ལ་ཕེབས་ཚར་ཚར་རེད། ནང་ཚོ་ད་དུང་ནས་མཇལ་ཁ་གནང་གི་འདུག་མཇལ་ཁ་དཔེ་ཡག་པོ་རག་སོང་བ། དགོན་པ་ག་འདྲ་ཡག་པོ་བཞེངས་འདུག་ ད་དེ་ནས་ཡ་ཚང་མ་བོད་པའི་ཟ་ཁང་རེད་ཤག་ག་ལེ་ག་ལེ་ཟ་ཁང་ད་དེ་ནས་འདྲ་མི་འདྲ་འདུག་དེ་Tibet Kitchen ཟེར་ཡ་འདྲ་བོ། ད་ད་ལྟ་འདི་ད་ཟ་ཁང་སྒོ་ཕྱེ་རྒྱུ་ཡིན་ས་རེད། གང་ལྟར་བོད་པ་ཅིག་ཟ་ཁང་སྒོ་ཕྱེ་ཡིན་ས་རེད། འདི་ཡས་ཕྱེ་ཡིན་ས་རེད། ད་ལྕགས་ར་འདི་ག་ནས་རེ་ཌི་བྱེད་འདུག་ད། ད་ལྟ་སྦྱིན་བདག་12་སླེབས་རྒྱུ་རེད། ད་འདི་འོག་འདི་པུ་ར་ཟ་ཁང་བོད་པ་ཟ་ཁང་འདྲ་མི་འདྲ་མང་པོ་འདུག་ད་འདི་ནས་ཡ་བྱས་ན་བ་ཛར་ཕ་ཆོས་དེ་ཁྲོམ་དེ་དེ་སྔོན་མ་འདྲ་བྱས་ན་དེ་འདྲ་རེད། ད་ད་ལྟ་དེ་ཟ་ཁང་དེ་འདུག་ཟེར། འདི་ནས་ཡ་པུ་ར་ཟ་ཁང་དེ་ལ་ཁམས་Tibet food བྲིས་འདུག་ད་འདི་ནས་ཡང་གང་འདི་ནས་ཡ་ཟ་ཁང་རྐྱང་རྐྱང་རེད་ཤག་ཟ་ཁང་ལ་ཟ་ཡ་མང་པོ་འདུག་དེ་ལ་ཧྥར་ལོམ་ལ་ཡ་འདུག་ཟེར། ཟ་ཁང་ཡིན་ས་དེ་གི་ཟ་ཁང་རེད་ཤག་དེ་ཟ་ཁང་རེད་ཤག་ཨ་མདོ། ཨ་མདོ་རེད་ཤག་ཨ་མདོ་ཨ་མདོ་སྤྲོ་སྐྱིད་ཟ་ཁང་ཟེར། དེ་ནས་ཧི་མ་ལ་ཡ་ཟ་ཁང་རྐྱང་རྐྱང་ཤག་དེ་བ་བོད་པའི་ཟ་ཁང་ཡིན་མང་པོ་འདུག་དེ་ནས་ཡང་མང་པོ་ཚུར་བའི་ཟ་ཁང་དེ་ཟ་ཁང་དེ་ནས་མང་པོ་མིན་འགྲོ། བཙོང་མཁན་ཕོ་གསར་ཕོ་གསར་མ་རེད། བཀྲ་ཤིས་བདེ་ལེགས་ཕོ་གསར། བཀྲ་ཤིས་བདེ་ལེགས། ཕོ་གསར་ག་རེ་བཙོང་གི་རེད་དེ་ལ། ད་ང་འདིར་ཨ་ལུ་དང་ཨོ་དེ། བ་བི་ཀིའུ། ཨ་ལུ་དང་བ་བི་ཀིའུ་བཙོང་མཁན་ཡིན་སོང་། ད་ལྟ་ཁོ་གྲ་སྒྲིག་བྱེད་ཀྱི་འདུག་ད། ད་ད་ད་དུང་ཉི་མ་ཁ་ཤས་ད་འདང་མ་རེད། ད་ལྟ་མི་མང་པོ་སླེབས་མི་འདུག་རེད་རེད། ད་མི་མང་པོ་སླེབས་དུས་ཁོ་ཚོ་ཁྲོམ་སྟོན་འགོ་འཛུགས་དགོས། ད་ཁོ་རང་ཚོ་སྙིང་རྗེ་སོ་སོ་ས་ཐག་རིང་པོ་ཚུར་ཡོང་ཚོང་རྒྱག་ཡིན་སྐོར་ཚོ་བ། རེད། ད་ཅིག་བོད་པ་ཡིན་ན་སུ་ཡིན་ན་རྒྱབ་སྐྱོར་གནང་ན་ཡག་པོ་རེད། དེ་འདྲའི་ཚང་མ་སུ་ཡིན་ན། ད་འདི་འདྲའི་འདྲ་ཅིག་རེད། ཡག་པོ་དཔེ་འདུག་ད་འདི་བོད་པའི་གི་ཟ་ཁང་འདྲ་བོ་ཚོང་ཁང་རྐྱང་རྐྱང་རེད་ཤག་དེ་ནི་ཡག་པོ་ར། ད་ཕ་གི་དེ་ཇ་གཏོང་ཁང་དེ་ཕ་གིར་ཆགས་ཀྱི་འདུག་ད་ཕ་གི་དེ་ཇ་གཏོང་ཁང་གཅིག་རེད་གཅིག་མ་ཤེས་མི་འདུག་གཞན་ཡིན་ན་རྡོ་རྗེ་སྔོན་མ་མཆོད་རྟེན་གཡས་གཡོན་ལ་ཇ་གཏོང་ཁང་མང་པོ་ཞེ་ཅིག་ཡོད། ད་དེ་ཚང་མ་གཞུང་གིས་ཕུད་ཚར་འདུག་ད་དེ་གི་དེང་སང་ཇ་གཏོང་ས་འདི་ཆོས་དར་ཆགས་ཀྱི་འདུག་ད་ལྟ་དེ། ད་ལྟ་རྣམ་རྒྱལ་གྲྭ་ཚང་གི་མགྲོན་ཁང་ཆེ་དེ་འདྲ་དེ་མདུན་དུ་བ་ཆགས་ཀྱི་འདུག་དེ་ཇ་ཞིམ་པོ་འདུག་ཅེ་ན་རྒྱ་གར་ཇ་བཙོང་མཁན་རེད་ཤག་ཟ་ཁང་རེད་དོ་ཁོ་ར། འབྲོག་བུམ་ཐང་ལ་ཡ་འགྲོ། ད་དེ་ནས་དེར་Tibetan Kitchen ཟེར། ཟ་ཁང་རྐྱང་རྐྱང་བོད་པའི་ཚོང་ཁང་ཟ་ཁང་རྐྱང་རྐྱང་དེ་བྱས། ད་དེ་ཇ་གཏོང་བ་དེ་ཕ་ཆོས་དེ་རེད། དེ་རེད་པ་འགྲོ་ཁ་ད་དེ་local restaurant དེ་འདི་བོད་པའི་ལོ་ཀལ་ཟ་ཁང་ག་ལེ་ག་ལེ་མང་རུ་བ་ཆེ། ད་དེ་ད་ལྟ་ང་དེ་རྣམ་རྒྱལ་གྲྭ་ཚང་གི་མགྲོན་ཁང་མ་ཧཱ་ཡ་ན་ཧོ་ཊེལ་རེད་དོ་ར། དེ་ལ་སླེབས་ཡིན་རོ། དེ་ངས་ད་ལྟ་དེ་རི་སེབ་ཤིན་ལ་སྐད་ཆ་དྲིས་ཡིན། འདི་ནང་ལོགས་ལ་ཟ་ཁང་བཞུགས་མཁན་དེ་འདྲ་ཡོད་ན། འདི་ད་ལྟ་སྤྱི་ཟླ་12་ཀྱི་ཏ་རིག་15་བར་དུ་ལ་ད་ལྟ་འདི་རེ་གུ་ལར་པ་རའི་སི་ནང་ལ་རག་གི་ཡོད་ས་རེད་རུམ། ཨ་ནི་སྤྱི་ཟླ་12་ཏ་རིག་15་རྗེས་ལ་ཚང་མ་བུག་རེད་ཟེར། སུ་གཅིག་རག་གི་ཡོད་མ་རེད་ཟེར། ཚང་མ་ཁེངས་ཚར་ཡོད་རེད་ཟེར་སོང་། སྤྱི་ཟླ་དང་པོའི་ཏ་རིག་5་བར་དུ་ལ་ཨ་ནི་བུག་རག་གི་མི་འདུག་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་5་རྗེས་ལ་ཡང་དེ་ལ་ཟ་ཁང་དང་ཡང་ཕེབས་སོང་ན་ཁོ་རང་གོང་ཚད་རང་འཇགས་ཡིན་ས་རེད། འདི་རི་སེབ་ཤིན་འདི་རེད། དེ་རི་སེབ་ཤིན་འདི་ཚོ་དཔེ་ཡག་པོ་འདུག་ཨོ་ཐུགས་རྗེ་ཆེ། འདི་ཀར་འདི་འདི་རེད་ཤག་འདི་ཟེ་རོ་ན་ཧོ་ཊེལ་མ་ཧཱ་ཡ་ན་ཀར། ད་ཁྱེད་རང་བརྟན་པོ་ཞིག་ལབ་བྱུང་། བི་ཌིའོ་ཕྱི་ལོགས་ཟ་ཁང་ཕྱི་ལོགས་ཟེར་ན་འདྲ་རེད་ཤག་མ་ཧཱ་ཡ་ན་རེ་སི་ཊོ་རན་འདི། གང་དེ་ཧོ་ཊེལ་མ་ཧཱ་ཡ་ན་གི་སེར་པོ་གི་བེ་ནར་སེར་པོ་རེད་དོ། ཨོ་འདི་གཅིག་ཁྱེད་རྣམ་པ་ལ་ཡང་ཞུ་འདོད་བྱུང་སོང་། མི་མང་པོ་ཅིག་གིས་ད་ལྟ་ཧོ་ཊེལ་གྱི་འདི་ཟ་ཁང་གི་ནམ་བར་དེ་ཚོ་སྤྲད་རོགས་ཞེས་མང་པོ་གསུང་མཁན་འདུག་ད་ལྟ་ངས་ཀར་འདི་བཞག་ཡོད། ཀར་འདི་ནང་ལ་གོང་ཚད་དེ་ཚང་མ་ལབ་བཞག་ཡོད། འདི་སེར་པོ་ཅིག་ཕན་ཐོགས་ན་བསམ། དགེ་བཤེས་ཞལ་དཀར་བ་ལ་དེ་ཚང་མ་ཡོད། དགེ་བཤེས་ཞལ་དཀར་བ་ལ། དགེ་བཤེས་ཞལ་དཀར་བ་ལ་ལ་ན། ཞལ་དཀར་བ་དེ་ཁྱོད་གོང་ས་མཆོག་མང་པོ་གསུང་གི་འདུག་ཞལ་དཀར་བ། དགེ་བཤེས་ཞལ་དཀར་བ་བྱས་ལ། དགེ་བཤེས་ལྷང་རི་དང་པོ་ལ། དགེ་བཤེས་ལྷང་རི་རྡོ་རྗེ། ལྷང་རི་དང་པོ་ལ་དེ། ལྷང་རི་དང་པོ། ལ་དགེ་བཤེས་པོ་ཏོ་བ་དང་དགེ་བཤེས་ལྷང་རི་དང་པོ་ལ་གཉིས་ཆ་ཨ་ཏི་ཤ་གི་དེ་ར། ཨ་ཏི་ཤ་གི། ཨ་ཏི་ཤ་གི་དགེ་ཕྲུག་ཨ་ནི་བླ་མ་འབྲོམ་སྟོན་རྒྱལ་པོ་ཁོ་རང་གཅིག་པུ་མི་སྐྱ་རེད་པ། པོ་ཏོ་བ་མ་ནི། བླ་མ་འབྲོམ་སྟོན་པ། འབྲོམ་སྟོན་པ། པོ་ཏོ་བ་དེ་ལ་པོ་ཏོ་བ་དེ་དང་གོང་ས་མཆོག་མང་པོ་གསུང་གི་འདུག་ཨ་ཏི་ཤ་མ་ནི། ཚང་མ་བླ་མ་ཨ་ཏི་ཤ་གི་དགེ་ཕྲུག་ཨོ་ཅག་ཤེས། ད་དེ་དཔལ་ལྡན་17་གྱི་མཛད་པ་རྗེས་ལ་ཨ་ནི་ཤཱ་རིའི་བུ་ཏྲ་དང་། མོའུ་འགལ་བུ། མོའུ་འགལ་བུ། མ་ནི་པད་མ་མ་ནི། ཨ་ནི་དེ་ནས། རྗེ་ཙོང་ཁ་པ། དར་མ་རྒྱལ་ཚབ་དར་མ་རིན་ཆེན་ཁོ་རང་གི་ཞིག་སྐུ་ངལ་ཞེ་དྲག་ཧ་གོ་མེད། རྗེ་ཙོང་ཁ་པ་བྱས། ཨ་ནི་མཁས་གྲུབ་རིན་པོ་ཆེ། གོང་ས་མཆོག་མང་པོ་གསུང་གི་འདུག་མཁས་གྲུབ་རིན་པོ་ཆེ་སྐུ་དཔེ་དྲག་པོ་ཡོད་རེད་གསུངས་སོང་། མཁས་གྲུབ་རིན་པོ་ཆེ། ཨ་ནི་དེ་ནས་སྨད་སངས་རྒྱས་སྨན་བླ། ཨ་ནི་འཇམ་དཔལ་དབྱངས། འཇམ་དཔལ་དབྱངས་བྱས། ཨ་ནི་དེ་ལ་ཡིན། སྤྱིར་བཏང་གི་ད་ལྟ་རྡོ་རྗེ་གདན་གྱི་ནང་ལོགས་ལ་ཡང་ཆོས་ཁྲིད་ས་དང་ཆོས་ཀྱི་ཉམས་ལེན་བྱེད་ས་གི་བསྟི་གནས་ལ་ཆགས་བསྡད་ཤག་རེད།